ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་དུས་དང་གཙོ་བོ་ཕྱི་ལོ་2024ལོའི་ཕྱི་ཟླ་4པའི་ཡང་དང་གཙོ་བོ་ཚེས་16ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རེ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་137དེ་ཅིག་གསན་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་ཕེ་དང་གཙོ་བོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ཐོག་ལྟ་དུས་སང་གཙོ་བོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རམ་ཏིག་ད་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་ཡོད་ཟེར་ད་དེ་ད་མདང་དགོང་ཐུག་བ་དང་གཙོ་བོ་ཨི་རན་གྱིས་ནི་ད་ག་འདྲ་ཚུར་ད་ཨི་ཟི་རལ་ལ་ག་འདྲ་ཁས་ལེན་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཞིག་ད་ལོག་ཡོད་པའི་བཟོ་ར། ཡང་མ་ད་དེ་འདྲ་གང་ད་ཁས་ལེན་འགྲོ་ལོག་ཡས་ཆེད་དུ་ཨ་ནི་ཨི་ཟི་རལ་ཕྱོགས་ལ་དེ་འདྲ་ད་མི་མེད་གནམ་གྲུ་མང་པོ་ཞེ་པོ་བཏང་ཡས་བཟོ་ར། ཡང་མ་དེ་འདྲ་ད་སྤྱིར་བཏང་དེ་འདྲ་ད་ག་འདྲ་མཚོན་ཆ་ཞེ་ན་སོགས་ག་ལ་གང་འཚམ་མང་པོ་ར་ག་འདྲ་ཕེ་ན་ག་འདྲ་ཅིག་གཡུག་ཡིན་པ། འོ་ད་དེ་གི་གཡུག་པའི་དེ་སྒང་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཨི་རན་ལ་ཁས་ལེན་ག་རེ་རོ་ཞིག་ལོག་གི་རེད། ཡང་མ་ན་ཕར་ད་ཨི་རན་ལ་དེ་འདྲ་ད་ཡ་ལན་འགྲོ་ག་རེ་རོ་ཞིག་སྤྲད་ཀྱི་རེད་ལབ་མཁན་དེ་སྒང་ལ་ཨ་ནི་ད་ད་ལྟའི་ཆ་ལ་ཏིག་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་སླེབས་ཡོད་རེད་ཟེར་ད་དེ་ག་རེ་ཟེར་ན་དེ་ད་སྤྱིར་བཏང་ད་མདང་དགོང་དང་དང་ཚོ་ཨི་རན་ངོས་ནས་དེ་རེད་ད་ཚུར་ཨི་ཟི་རལ་ལ་དེ་རེད་ད་ག་འདྲ་ཁས་ལེན་འདྲ་ལོག་ཚར་རེད་རྗེས་ད་ག་རང་དང་ཚོ་ད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་གི་མཉམ་དུ་ཟེར་ན་ད་ཨི་ཟི་རལ་ཁོ་རང་གི་དེ་རེད་ད་དེ་རེད་མཐུན་ཕྱོགས་རྒྱག་པའི་ཡག་ཤོས་དེ་ད་ཨ་རི་དང་ཨ་ནི་དབྱིན་ཇི་ཚང་མ་ངོས་ནས་ལམ་སང་ཕར་ད་ཨི་ཟི་རལ་གཞུང་ལ་དེ་རེད་ད་རེ་སྐུལ་བཟོ་ར་ཞུ་ཡས། ཡང་མ་ན་ཕར་ད་ཨི་ཟི་རལ་གྱི་གཞུང་ལ་དེ་རེད་ད་གནོན་ཤུགས་བཟོ་ར་སྤྲད་རྗེས་ཨ་ནི་ད་ད་ལེ་དེ་ད་ཨི་རན་ངོས་ནས་དེ་རེད་ད་ཨི་ཟི་རལ་ད་ཁས་ལེན་ཤུགས་ཆེ་བོ་ག་རེ་མོ་ག་རེ་ཅིག་ལོག་ཡོད་ན་དེ་ལ་གཞིགས་པའི་ཡིན་གཅིག་མཁན་ཞིག་ཕར་ད་ག་རེ་ཟ་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་ཞིག་ལོག་དགོས་ཀྱི་མེད་བཟོ་ར། ཡང་མ་ད་དེ་ག་ད་ཁས་ལེན་དེ་ག་ད་བ་དེ་མ་ལོག་ན་ཡག་ཤོས་འདྲ་བོ་རེད་ལ་འདིར་ག་ད་པའི་གནོན་ཤུགས་བཟོ་ར། ཨ་ནི་དེ་འདྲ་ག་ད་པའི་ད་བསམ་ཚུལ་མང་པོ་ཞིག་ད་དང་འདོག་ག་ད་ལས་འདྲ་བོ་ཞིག་ད་སླེབས་སོང་། འོ་ད་གང་ལྟར་དེ་འདྲས་ཀྱི་གནོན་ཤུགས་བཟོ་ར། ཨ་ནི་དེ་འདྲས་གང་ལྟར་བསམ་ཚུལ་མང་པོ་ཞེ་པོ་ཞིག་ད་ཕྱི་ན་སླེབས་ཀྱི་ཡོད་ན་ད་གང་ལྟར་ག་ས་འདི་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཨི་རན་ལ་ཁས་ལེན་ལོག་པ་བཟོ་ར། ཡང་མ་ན་ཕར་གང་ལྟར་ཨི་རན་ལ་གང་ལྟར་ད་ཡ་ལན་སྤྲད་ཡིན་པ་དེ་ག་ལ་གང་ལྟར་ད་དཔེ་དེ་གསལ་བོ་བཟོ་ར། ཡང་མ་ན་དེ་གང་ལྟར་ད་ཡ་ལན་སྤྲད་ཡིན་པ་དེ་གང་ལྟར་ད་གཏན་འཁེལ་གཙང་མ་གཙང་རྐྱང་ད་དང་འདོག་གང་ལྟར་ཅིག་བྱེད་ཚར་ཞིག་ད་དེ་ཡང་ད་དང་འདོག་དང་ཚོ་སྤྱི་ཟླ་4པའི་དེ་ད་ཚེས་15གི་ཉིན་དེ་ལ་ད་དང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་མཐོ་རིམ་གྱི་དམག་དཔོན་གྱི་བཟོ་ར། ཡང་མ་དེ་རེད་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་བདེ་སྲུང་གི་སྒང་ལ་དེ་རེད་ད་འགན་ཤུགས་ཆེ་བོ་འཁུར་མཁན་དེ་རེད་ད་མཐོ་རིམ་གྱི་དེ་རེད་ད་དཔོན་རིགས་ཅིག་གི་ནང་ད་ཕེ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་རེད་ས་དེ་གང་ད་ད་ལེ་དེ་ད་ཨི་རན་གྱི་ནས་ཚུར་དེ་ད་ཨི་ཟི་རལ་ལ་གང་ད་ཁས་ལེན་ལོག་ག་བཟོ་ར། ཡང་མ་ཚུར་གང་ད་ཨི་རན་ལ་ད་དཀའ་ངལ་རོགས་གང་ད་ཅིག་སྤྲད་རེད་བ། འོ་དེ་གང་ད་ད་ཁས་ལེན་ལོག་ག་བཟོ་ར། ཨ་ནི་དེའི་དཀའ་ངལ་དེ་ད་ག་སེ་བ་དེ་དྲན་པ་བརྗེད་ཀྱི་བཟོ་ར། ཡང་མ་ད་ག་སེ་ཕར་སྣང་མེད་དུ་རྩ་བ་ཉིད་གལ་ཅིག་བཞག་གི་མ་རེད་ཟེར་བ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཨི་ཟི་རལ་ངོས་ནས་100%གང་ལྟར་དེ་ལ་གཞིགས་པའི་ཕར་གང་ལྟར་ཁས་ལེན་ཅིག་དང་ཨ་ནི་གང་ལྟར་ཕར་ད་ཡ་ལན་ཞིག་སྤྲད་ཀྱི་རེད་ཟེར་གང་ལྟར་ད་གསལ་བོ་གསལ་རྐྱང་དེ་ད་དགོངས་ད་གང་ལྟར་ཅིག་ལབ་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ས་དེ་ད་སྤྱི་བཏང་དང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་ཨ་རི་དེ་ཚོ་ངོས་ནས་ཕར་གང་ལྟར་ཨི་ཟི་རལ་གཞུང་ལ་གནོན་ཤུགས་བཟོ་ར་སྤྲད། ཨ་ནི་ཨི་ཟི་རལ་གཞུང་ལ་གང་ལྟར་ད་རེ་སྐུལ་སོགས་མང་པོ་ཞེ་པོ་ཞིག་གང་ལྟར་བྱེད་ཀྱི་ཡོད་རེད། ད་ཡིན་ན་གང་ལྟར་ད་ཁོང་ཚོ་གི་རེ་སྐུལ་དང་དེ་རེད་ད་གནོན་ཤུགས་སྤྲད་པ་ནང་དེ་གང་ལྟར་ད་ཚང་མ་ཨ་ནི་ཨི་ཟི་རལ་གཞུང་གིས་ད་གང་ལྟར་ཉན་ཏིག་ད་ཁག་པོ་རོགས་ཅིག་ཆགས་ད་ཤག་ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ཟེར་ན་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དེ་ཡིན་ད་ང་ཚོ་ཨ་རི་དེ་ཚོ་དེ་རེད་ད་གནོན་ཤུགས་སྤྲད་དེ་གང་ལྟར་ད་བི་ཏིག་བསམ་བློ་བཟོ་ར་བཏང་ཅེས་ཨི་ཟི་རལ་ངོས་ནས་ལམ་སང་ཕར་ཨི་རན་ལ་དཀའ་ངལ་སྤྲད་སོང་ར། ལམ་སང་ད་ཕར་ད་བི་ཏིག་དམག་ཁོ་རང་གི་ཐོག་ནས་དེ་རེད་ད་ཞེ་ན་སོ་ད་ངོ་ད་གལ་ཅིག་བྱས་ད་བྱས་མི་རོགས་ད་དེ་འདྲ་གང་ལྟར་བྱས་མི་ར་གང་ལྟར་བི་ཏིག་གང་ལྟར་ཚང་མ་ཁོ་ཚོ་ག་རེ་བཤད་རྒྱུར་ཉན་སོང་ར། ཡང་མ་གང་ལྟར་བི་ཏིག་གང་ལྟར་ཕར་ཨི་རན་ལ་དེ་རེད་ཁས་ལེན་ཅིག་མ་ལོག་དེ་བི་ཏིག་ཞེ་པོ་གང་ལྟར་ཁག་པོ་རོགས་ཅིག་གང་ལྟར་ཆགས་ཤག་ར། བ་ནི་དེ་ལས་ལྡོག་སྟེ་གང་ལྟར་ཕར་གང་ལྟར་ཁས་ལེན་དེ་བི་ཏིག་ཆེ་ཆུང་ཙམ་ཅིག་མ་གཏོགས་གང་ལྟར་ཕར་སྤྲད་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ང་ཚོ་ཁ་ས་དེ་ད་ལེ་དེ་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་དེ་འདྲ་ཁས་ལེན་ལོག་པ་དེ་སྒང་ལ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་ཨ་རི་དེ་ཚོ་ངོས་ནས་ལྟ་སྟངས་ཅིག་ཡ་རེད། དེ་མཉམ་དུ་གང་ལྟར་ཨི་ཟི་རལ་ཁོ་རང་གི་ནས་ཡང་ཕར་ལྟ་སྟངས་ཅིག་ཡོད་རེད་བ། དེ་འདྲ་སོང་ཙང་ནི་ད་དེ་ག་ད་ལྟ་སྟངས་ཚོ་གང་ལྟར་ད་ཏིག་ཙམ་ད་ཕར་ཁ་ཕྱོགས་མ་འདྲ་བ་བཟོ་ར། ཡང་མ་དེ་ལྟ་སྟངས་ཚོ་ཏིག་ཙམ་ད་ཕར་ནང་དེ་ག་ཏིག་ཙམ་ལོགས་ཀ་ཆགས་རེད་བ། འོ་དེ་རིགས་ག་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་དེ་འདྲ་ཨ་རི་གི་ཕར་ད་ཨི་རན་གྱི་ཁས་ལེན་ལྟ་སྟངས་དེ་དང་ཨ་ནི་ཨི་ཟི་རལ་གྱི་ལྟ་སྟངས་དེ་རྦད་དེ་ལོགས་ཀ་ཆགས་རེད་བ། འོ་དེ་རིགས་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨི་ཟི་རལ་གྱི་ནས་ད་ཕར་གང་ལྟར་ཁོ་རྦད་དེ་ཁས་ལེན་ཞེ་ན་ཚོ་ཞོ་ཞིག་ལོག་གི་མེད་ན་གང་ལྟར་ཕར་ཅིག་གང་ལྟར་ཁས་ལེན་ཆུང་ཆུང་དང་ད་མ་ལོག་རང་ལོག་འགྲོ་ཅིག་གང་ལྟར་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་དེ་རིགས་གང་ལྟར་ཕར་གང་ལྟར་ད་ཅིག་གང་ལྟར་གནད་འགག་ར་ཞོ་ཞོ་རེད་ཤག་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་གང་ལྟར་ཁས་ལེན་ལོག་པ་ཡིན་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤག་ད་ཡིན་ན་ང་ཚོ་ཁ་ས་དེ་ད་ལྟ་ཁས་ལེན་དེ་ཡང་རྦད་དེ་དེ་རེད་ཞེ་ན་སོ་ང་ཚོ་ཁ་ས་དེ་དྲག་པོ་ཁོ་རང་གི་ཐོག་ནས་ཨ་ནི་དམག་ཁོ་རང་གི་ཐོག་ནས་ཕར་ཞེ་པོ་ཞེ་ན་སོ་བྱས་དེ་འདྲའི་ག་ད་ཕར་ཅིག་ད་དེ་འདྲ་འགྲོ་བ་ཞིག་ཡོང་བ་འདི་ཁག་པོ་ཆགས། འདི་ཁ་ས་ང་ཚོ་ད་ད་ལྟ་ཟེར་ལ་གནས་ཚུལ་མཁྱེན་ཡོང་ནས་ལྟ་ཡ་ཟེར་བ་ཡང་མ་ད་ང་ཚོ་རྦད་དེ་ཕྱོགས་ཚང་མ་ནས་ལྟ་བ་ན་ཨ་ནི་ད་ལྟ་ཁ་ས་དེ་ད་ལྟ་ཟེར་ལ་ཨི་རན་དང་ཨི་ཟི་རལ་གཉིས་པོ་ལ་དམག་རྒྱག་བ་ན་ཨ་ནི་དེ་ཕྱོགས་གཉིས་ཆ་ལ་གང་ལྟར་གྱོང་མེད་དུ་ཁྱད་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་རྦད་དེ་གལ་སྲིད་སྟབས་མ་ལེགས་བྱུང་ན་ཨི་ཟི་རལ་ཁོ་རང་ལ་རྦད་དེ་གྱོང་ཞེ་པོ་རག་ཉེན་ཁ་ཡོད་ཟེར་བ། ཨ་ནི་ཨི་ཟི་རལ་ཁོ་རང་ལ་ད་ ཕམ་ཁ་ཞེ་པོ་རག་གི་དཔེ་ཉེན་ཁ་ཡོད་རེད་བ། ད་ད་ལྟའི་ཆར་ང་ཚོ་གནས་ཚུལ་ཚང་མ་ལྟ་རུ་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དཔེ་དེ་ཞེ་པོ་ཞེད་སྣང་ཚ་པོ་ཅིག་ཕར་བྱེད་ག་ལ་ཨི་ཟི་རལ་ཁོ་རང་ཡང་ད་ལྟ་ཕར་ཅིག་དེ་ཕར་ཁེ་ཡི་གི་བ་ཟེར་བ། འོ་དེ་ནས་ག་ལ་གཞིགས་བྱས་ཨ་ནི་དམག་དང་དྲག་པོ་ཁོ་རང་ཐོག་ད་ཞེ་པོ་དེ་ཕར་ཅིག་བྱེད་ཁག་པོ་རེད་བསམ། འོ་ད་དེ་ཡང་ད་ང་ཚོ་དམག་དང་དྲག་པོ་ལབ་ཡི་སྐབས་སུ་ད་དཔེར་ན་ང་ཚོ་ཁ་ས་དེ་ད་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གི་ད་དམག་སྒར་གལ་ཆེ་བོ་ཟེར་བ། ཡང་མ་ཨི་རན་གི་དེ་རེད། ད་ང་ཚོ་ཏིག་ཙམ་དམག་དང་འབྲེལ་བ་རྒྱུ་དེ་རེད། ད་ལྟེ་གནས་གལ་ཆེ་བོ་འོ་དེ་ཚོ་ལ་འདིར་བྱས་པ་གཏོར་སྐྱོན་དང་ཏིག་ཙམ་ཁག་པོ་རོ་གང་ལྟར་ཅིག་རེད་ཟེར་བ། འོ་དེ་འདྲ་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ན་ཨ་ནི་ཡང་དེ་ལ་གཞིགས་པའི་ཨི་རན་གི་ནས་100%ཨི་ཟི་རལ་ལ་གང་ལྟར་ད་ཁས་ལེན་ཅིག་ཁོ་ད་ལོག་པ་བསྟན་གི་རོ། ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་tit for tat ལབ་རོ། ཁྱེད་རང་ག་རེ་བྱས་པ་ན་ནང་གི་ངས་དེ་རོ་བྱེད་ཀྱིན་ལ་རོ། འོ་དེ་འདྲ་ཅིག་ཁོ་ཡོང་བ་བསྟན་གི་རོ། འོ་དེ་འདྲ་གཞིགས་བྱས་ཨ་ནི་དེ་འདྲ་ཕར་ཅིག་ད་ཨི་ཟི་རལ་གི་བྱས་འདྲ་བོ་ཅིག་ཁག་པོ་རེད་བསམ། འོ་ཨ་ནི་ད་དེ་ལས་ལྡོག་སྟེ་ད་གང་ལྟར་ད་ལྟ་གི་དུས་ལ་ང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་གི་ནས་ཕར་ད་ཨི་རན་ལ་ཁས་ལེན་ག་རེ་འདྲ་བོ་ཅིག་སློག་གི་རེད་ལབ་མཁན་དེ་གང་ལ་ད་ང་ཚོ་གནས་ཚུལ་ཡེ་ཞིབ་པ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་ད་དེ་རིང་ང་ཚོ་ཁ་ས་དེ་དམག་གི་སྒང་ལ་དེ་རེད། ད་ཉམས་ཞིབ་བྱེད་མཁན་ཚོ་ངོས་ནས་ད་གང་ལྟར་བས་ཁོ་ཚོ་ཡི་ཚོད་དཔག་འདྲ་བོ་དེ་ག་རེ་རེད། ད་དེ་ཕར་ཞིག་ད་ཨི་ཟི་རལ་གི་ངོས་ནས་ད་ཡང་མིན་ན་ད་ཨི་རན་གི་དེ་རེད། ད་ང་ཚོ་རྡུལ་ཕྲན་གི་བཟོ་གྲྭ་བཟོ་གྲྭ་ཡང་མིན་དེ་རེད། ད་རྡུལ་ཕྲན་དང་འབྲེལ་བ་གི་གང་ལྟར་བས་ད་ཅིག་ལྟེ་གནས་གལ་ཆེ་རུ་བ། འོ་དེ་ཚོ་ནང་འདིག་ད་གཏོར་སྐྱོན་བཏང་ཉེན་ཁ་ཡོད་ལོ། ད་དེ་རྡུལ་ཕྲན་བཟོ་གྲྭ་ལས་སྐབས་སུ་དཔེར་ན་ང་ཚོ་ཁ་ས་དེ་དེ་ད་ཨི་རན་གི་ནང་ལ་ད་དེ་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་ཟེར་བ། ཡང་མིན་དེ་རེད། ད་ང་ཚོ་ཁ་ས་རྡུལ་ཕྲན་གི་དེ་རེད། ད་ང་ཚོ་ཅིག་ག་ད་ད་པའི་གློག་མ་སུ་བསྟན་ཡས་དེ་ག་ད་འབྲེལ་བ་ཅིག་བཟོ་གྲྭ་རུ་བ། འོ་དེ་ཚོ་ལ་ད་གཏོར་སྐྱོན་བཏང་ཡིན་ད་ཉེན་ཁ་ཡོད་ཟེར་ག་ད་ཅིག་འགྲེལ་བཤད་བྱེད། འོ་ཨ་འདི་ཡིན་ད་ང་ཚོ་གཉིས་པ་དེ་ཕལ་ཆེར་ཅིག་བྱས་ན་སྣུམ་དང་འབྲེལ་བ་ཅིག་སྣུམ་ཁང་བཟོ་རུ་བ། འོ་དེ་ཚོ་ལ་ཡང་གཏོར་སྐྱོན་བཏང་ཡིན་ཟེར་བ། ཡང་མིན་དེ་རེད། ད་ང་ཚོ་སྣུམ་དབོར་མཁན་གྱི་གྲུ་གཟིངས་ཡོད་རུ་བ། འོ་དེ་ཚོ་ལ་ཡང་གཏོར་སྐྱོན་བཏང་ཡིན་ག་ད་ད་ཕལ་ཅིག་ཉེན་ཁ་འདྲ་བོ་ཡོད་རེད་ཏོག་ཏོ་དེ་རེད་ག་ད་ཕལ་ཅིག་ཚོད་དཔག་བྱེད། འོ་ཨ་ནི་དེ་མཉམ་དུ་ང་ཚོ་ཁ་ས་དེ་ད་ཚོད་དཔག་གསུམ་པ་དེ་ད་ཨི་རན་གྱི་དེ་རེད། ད་ང་ཚོ་ཚན་རིག་པ་དེ་ཞེད་སྣང་ཚ་བོ་ཟེར་བ། ཡང་མིན་ཏིག་ཙམ་ད་ང་ཚོ་ཁ་ས་དེ་རེད། ད་དཔེར་ན་སྐད་ཆ་ཐད་ཀར་བཤད་ན་ང་ཚོ་དེ་རེད། རྡུལ་ཕྲན་མཚོན་ཆ་བཟོ་མཁན་དེ་རེད། ཚན་རིག་པ་རེད་བ། འོ་དེ་ཚོ་ཡང་ལྐོག་གསོད་བཏང་ཁ་ས་ད་ཉེན་ཁ་ཡོད་དེ་རེད། གང་ལྟར་བས་ད་ཅིག་ད་ལྟའི་ཆར་ཚོད་དཔག་ཅིག་བྱེད་འདུག་འོ་ཨ་ནི་དམིགས་སུ་བཀར་གྱི་ད་ནི་འདི་ཁ་ས་ད་རྡུལ་ཕྲན་གྱི་བཟོ་གྲྭ་ད་གཏོར་སྐྱོན་བཏང་ཟེར་བ། ཡང་མིན་དེ་ད་ང་ཚོ་ཁ་ས་ད་ཚན་རིག་པ་བསད་འགྲོ་དེ་དེ་བྱེད་སྟངས་དེ་ད་བས་དེ་སྔོན་མ་ཡང་ཨི་ཟི་རལ་གྱི་ག་ལ་གང་ས་མང་པོ་བྱས་ཚར་རོ། ད་དཔེར་ན་ང་ཚོ་སྔོན་མ་རྡུལ་ཕྲན་གྱི་བཟོ་གྲྭ་དེ་ཚོ་ནང་ལ་བས་དེ་ཕེ་ད་ལས་ཀ་ཞིག་ང་ཚོ་ད་གློག་ཀླད་དེ་ཚོ་ལ་གང་ལྟར་ཕེ་དཀའ་ངལ་སྤྲད་ཟེར་བ། ཨ་ནི་དེ་ཚོ་ལ་འདི་གང་ལྟར་ཕེ་ད་གནོད་སྐྱེལ་ཡི་ལས་ཀ་དེ་ཨི་ཟི་རལ་བྱས་ཡོད་ཟེར་བ། ཡང་མིན་ན་ད་སྔོན་མ་ད་ཁ་ས་དེ་ད་ཨི་ཟི་རལ་གྱི་ད་དེ་ཨི་རན་གྱི་དེ་རེད། ད་རྡུལ་ཕྲན་བཟོ་མཁན་དེ་རེད། ད་ཚན་རིག་པ་སྐད་གྲགས་ཆེ་བོ་ཞིག་བསད་རོ། ད་བས་དེ་ཁོ་ཡང་བས་དེ་མོ་ཊ་ནང་ལ་འགྲོ་གིན་འགྲོ་ལ་གང་ལྟར་དེ་ང་ཚོ་ཁ་ས་དེ་རོ་པོ་ལ་རོ་བ། འོ་དེ་འདྲ་བེད་སྤྱོད་བཏང་ཅིག་ཕན་ད་ཅིག་བསད་རོ་བ། འོ་དེ་ན་ད་ད་དེ་ཟེར་ལ་ད་བྱེད་ག་ད་དེ་ད་བས་དེ་གང་ལྟར་ཚོད་དཔག་ཅིག་གང་ལྟར་ཅིག་བྱེད་རོ། འོ་ད་དེ་ཡང་ད་འདི་ག་རེ་ཟ། ཨི་ཟི་རལ་གྱི་ནི་ད་ག་ད་དེ་འདྲ་བོ་ཞིག་གཏོར་སྐྱོན་བཏང་ནས་དེ་ལ་གཞིགས་པའི་ཨི་རན་གྱི་ནི་ད་ཚུར་ཨི་ཟི་རལ་ལ་ཞེ་པོ་ཞིག་གང་ལྟར་ཁས་ལེན་སློག་པ་ཡི་གང་ལྟར་ད་པའི་ཅིག་ཉེན་ཁ་མེད་པའི་བཟོ་དེ་རིང་གང་ལྟར་པའི་ད་འདི་ཅིག་ལྟ་སྟངས་ཅིག་ཡོང་གི་འདུག་བ། འོ་དེ་འདྲ་ལ་གཞིགས་བྱས་ད་དེ་འདྲ་བོ་བྱེད་མདོག་ཁ་པོ་རེད་ལ་དེ་རིང་གང་ལྟར་པའི་ད་ཚོད་དཔག་འདྲ་བོ་ཅིག་བྱེད་འདུག་བ། ད་ཡིན་ན་ངའི་གནས་ཚུལ་ད་ངས་དེ་ག་རེ་འདྲ་བོ་ཡིན་དེ་ད་དང་དོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་ཡིན་ང་ཚོ་ཡང་གལ་ཆེ་བོ་དེ་ག་རེ་གོ་སོང་ད་ཁ་ས་དེ་ད་ཨི་ཟི་རལ་གྱི་ནི་ད་ཕ་གང་ད་ཨི་རན་ལ་གང་ད་ཁས་ལེན་སློག་པ་དེ་ག་ལ་གང་ས་ད་གཏན་འཁེལ་རྒྱུ་རེད་གང་ད་ཅིག་ཆགས་ད་རེད་བ། འོ་དེ་གཏན་འཁེལ་བ་ནང་ད་ཡིན་ད་ཨི་རན་གྱི་ནི་ཡང་མགོ་ནས་ཕ་ཨི་ཟི་རལ་ལ་དེ་རེད་ད་གནོན་ཤུགས་སོ་ར་ཡང་མིན་ན་ཕ་ཨི་ཟི་རལ་དེ་ཡང་མགོ་ནས་ཉེན་བརྡ་ཅིག་གང་ད་ཅིག་བཏང་ཞོར་དེ་ཉེན་བརྡ་དེ་ག་རེ་བཏང་ཟེར་ད་དེ་ག་རེ་ཟ། ད་ལན་དེ་ད་ཨི་རན་གྱི་ནི་ཕ་ཨི་ཟི་རལ་ལ་ཁས་ལེན་སློག་པ་སོ་ར་ཡང་མིན་ན་ཕ་ཨི་ཟི་རལ་ལ་གང་ད་དཀའ་ངལ་སྤྲད་དེ་བ་དེ་བསམ་བློ་མང་པོ་ཞེ་པོ་ཞིག་བཏང་བྱས་ནི་བ་དེ་ཁས་ལེན་སློག་རྒྱུ་སོ་ར་ཡང་མིན་ན་བ་དེ། པའི་ཚད་དང་ཐིག་པོ་ཞེ་པོ་ཞིག་གང་ལྟར་ཕའི་དཀའ་ངལ་སོགས་གང་ལྟར་ཅིག་སྤྲད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨི་ཟི་རལ་གྱི་ནས་ད་ལན་ཡིན་གཅིག་གལ་གཅིག་ཕ་ཚུར་གང་ལྟར་ཨི་རན་ལ་ཞེ་པོ་བྱེད་ཀྱི་འདིར་གང་ལྟར་ད་གནད་འགག་གི་ཡ་མར་ཟེར་བ། ད་ཡིན་ན་གང་སྲིད་པ་དེ་ཨི་ཟི་རལ་ངོས་ནས་ཡིན་གཅིག་གལ་གཅིག་ད་ཨི་རན་ལ་མགོ་ནས་དཀའ་ངལ་སྤྲད་ཟེར་ཨ་ནི་མགོ་ནས་པ་དེ་ཁས་ལེན་སོགས་སློག་ཡོད་ན་ཨ་ནི་དེའི་སྐབས་སུ་100%གང་ལྟར་ད་ཨི་རན་གྱི་ནས་ཕ་ད་ཨི་ཟི་རལ་ལ་པ་དེ་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་ཡིན་ཟེར་བ། ཨ་ནི་དེའི་ཁས་ལེན་ད་མདང་དགོང་དེ་ཁས་ལེན་དེ་དང་མ་འདྲ་བ་དེ་ལས་པ་དེ་ཞེད་སྣང་ཚ་ཡོད་ཟེར་བ། པ་དེ་ལྡབ་བཅུ་ལས་པ་དེ་ཞེད་སྣང་ཚ་བ་དང་ད་ཁས་ལེན་སློག་དགོས་ཡིན་ཟེར་གང་ལྟར་བས་ཁོང་ཚོ་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་ཤག་ཨ་ནི་དེ་གི་ཉེན་བརྡ་ཙམ་མ་ཡིན་པ། ཨ་ནི་ད་ལན་དེ་ད་ཁས་ལེན་འདི་ནང་ལ་ད་གང་ལྟར་བས་དེ་ཨི་རན་གྱི་ནས་གང་ལྟར་ད་ལྟ་བར་དུ་དེ་རེད་ད་བེད་སྤྱོད་བྱེད་མྱོང་མེད་རྒྱུ་དེ་རེད་ད་མཚོན་ཆ་ཞེད་སྣང་ཚ་བོ་དེ་གང་ལྟར་བེད་སྤྱོད་བྱེད་ཀྱི་ཡིན་ཟེར་གང་ལྟར་བས་ཁོང་ཚོས་ད་སྡིགས་ར་ད་གང་ལྟར་ཉེན་བརྡ་མང་པོ་རོགས་ཅིག་གང་ལྟར་ཅིག་བཏང་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ནས་ཕ་ཨི་རན་ལ་དེ་ཁས་ལེན་སློག་པ་སོ་ར་ཡང་མིན་ན་ཕ་ཨི་རན་ལ་དཀའ་ངལ་སྤྲད་དེ་གང་ལྟར་ད་ཕ་དེ་ཕྱོགས་མང་པོ་ནས་གང་ལྟར་ད་སེམས་འཚབ་བྱེད་ཡོད་སོ་ར་ཡང་མིན་ན་ཕྱོགས་མང་པོ་ནས་གང་ལྟར་དེ་བཀག་ཡི་ཐབས་ཤེས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་དེ་ཡོད། ད་དེ་ཡང་དཔེར་ན་དང་པོ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། འཛམ་གླིང་རྒྱལ་སྤྱིའི་ཚོགས་པ། ཨ་ནི་དེ་ཡིན་ད་ལྟ་ཨི་ཟི་རལ་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་དེ་ད་ཨ་རི། དབྱིན་ཇི། ནུབ་ཕྱོགས་རྒྱལ་ཁབ། ཨ་ནི་དེ་ཡིན་ད་དཔེར་ན་ད་ང་ཚོ་ཁ་ས་རྒྱ་མི་དང་ར་ཤི་ཡ། རྒྱ་གར་དེ་ཚོ་ཚང་མ་ད་དེ་ག་ལ་གང་ལྟར་དེ་དེ་བས་དེ་བཀག་ཡ་ཐབས་ཤེས་བྱེད་སོ་ར་ཡང་མ་དེ་ག་ད་མ་བྱས་ན་ཡག་གི་རེད་ཟེར་གང་ལྟར་ཕའི་གནོན་ཤུགས་ཞེ་པོ་ཞིག་གང་ལྟར་ཅིག་སྤྲད་རེད་བ། ཨ་ནི་དེ་ཡིན་ད་ང་ཚོ་ཨི་རན་གྱི་ངོས་ནས་ད་གང་ལྟར་ད་ གནས་ཚུལ་ཡག་ས་ནས་བཞག་གི་འདུག་དེ་རེད་གང་ལྟར་བས་བཞག་ན་ཡག་གི་འདུག་དེ་རེད་གང་ལྟར་བས་ཁོ་ཚོ་ད་གནོན་ཤུགས་དང་སྡིགས་ར་མང་པོ་ཞེ་པོ་ཞིག་ད་ཅིག་སྤྲད་འདུག་རོ། ད་ཡིན་ན་དེ་སྤྲད་པ་ནང་དེ་ད་གང་ལྟར་ཨི་ཟི་རལ་གྱི་ནས་ད་དེ་དུས་ད་བཀག་ཡ་དེ་གང་ལྟར་ད་ག་ལ་ད་མཚམས་བཞག་དེ་གང་ལྟར་ད་ཁག་པོ་རོ་ཞིག་གང་ལྟར་ཅིག་ཆགས་ད་ཞིག་རོ། ད་དེ་ཡང་ང་ཚོ་ཁ་ས་དེ་ད་ད་ཡང་ང་ཚོ་སྐད་ཆ་ཐད་ཀར་བཤད་ན་ང་ཚོ་ད་མིང་ལ་ཉེ་ད་ཡང་ང་ཚོ་དེ་ད་གདོང་ཞིག་དགོས་ཡོད་རེད་བ། འོ་དེ་ལ་ཕལ་ཆེར་བསམ་བློ་ཞིག་བཏང་གི་མེད་སོང་། ད་མིང་དང་གདོང་ལ་ཡི་སྐབས་སུ་ད་གང་ལྟར་ཡང་ཅིག་མིང་བཙལ་གི་ཡོད་ཟེར་བ་ནི་ཏིས་གང་ལྟར་ཕེ་ད་ཁ་ལོ་ད་ཅིག་བྱེད་མ་ཐུབ་ན་ཡང་སྐྱོན་མདོག་ཁ་པོ་ཤར་བ། འོ་དེ་འདྲ་ཅིག་ལ་ཕལ་ཆེར་ཨི་ཟི་རལ་ངོས་ནས་བསམ་བློ་ཞིག་བཏང་གི་མེད་རེད་བསམ་འདུག་འོ་ད་དེ་ཡང་དཔེར་ན་ཁ་སང་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ད་ཁས་ལེན་དེ་ལོག་ཚར་རེས་རྗེས་དང་ཚོ་ཕེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་ནི་ཨི་ཟི་རལ་གྱི་གཞུང་ཚབ་དང་ཨ་ནི་ཨི་རན་གྱི་གཞུང་ཚབ་གཉིས་ཞེ་པོ་ཐུག་གི་འདུག་པས། དེ་ཡང་དཔེར་ན་ང་ཚོ་ད་ཁ་ས་དེ་ཨི་ཟི་རལ་གྱི་གཞུང་ཚབ་པས་སྐད་ཆ་དཔེ་ཞིག་ང་ཚོ་ལབ་ཡོད་དོ། ག་རེ་ཞིག་ལབ་འདུག་ཟེར་ན་རྦད་དེ་ད་ལས་ད་ཨི་རན་གྱི་བྱེད་སྟངས་དེ་རྦད་དེ་ཚད་ལས་བརྒལ་བའི་བཟོ་འདྲ། ཡང་མིན་ན་ད་རྦད་དེ་ད་དེ་ཁ་ས་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ད་ཕེ་དཀའ་ངལ་ཅིག་རེད་བ། འོ་དེ་དཀའ་ངལ་ནི་ད་ཕེ་ད་དཀའ་ངལ་དེ་རྦད་དེ་ཆེ་རུ་མ་བཏང་ག་ད་ས་མཚམས་རེད་བ། འོ་དེ་ས་མཚམས་ཚང་མ་བརྒལ་བཞག་ལ་ད་ལས་བརྒལ་བཞག་ད་ལས་ག་ད་ཨི་རན་གྱི་བྱེད་སྟངས་དེ་ག་ད་ཚང་མ་བརྒལ་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨི་ཟི་རལ་གྱི་ནས་ག་ད་ཁས་ལེན་ཅིག་རྒྱལ་སྤྱི་ཅན་ལོག་གི་རེད་ཟེར་བ། དེ་མ་གཏོགས་པ་དེ་ང་ཚོ་ཨི་ཟི་རལ་ལ་ཉེ་གི་རྒྱལ་ཁབ་དེ་རྦད་དེ་ཆུ་ཚ་བོ་ལ་བླུག་རྒྱུ་གི་དེར་འབད་པ་འགྲོ་དེར་གལ་མ་རེད། དེ་ལས་ལྡོག་སྟེ་ང་ཚོ་ཨི་ཟི་རལ་ལ་ཉེ་དེ་རྦད་དེ་སེང་གེ་འདྲ་བོའི་གང་ལྟར་ད་རྒྱལ་ཁབ་ཅིག་རེད་ཟེར་ག་ད་ཁོ་རང་སྐད་ཆ་བཤད་རེད་བ། འོ་ཟུར་ལྟ་ཡི་ག་ཚོད་ད་ཁས་ལེན་ཅིག་ད་རྒྱལ་སྤྱི་ཅན་ལོག་ཡ་འདྲ་བོ་ཅིག་རེད་ཤག་རེད་བ། ད་ཡིན་ན་ཁས་ལེན་ག་རེ་འདྲ་ལོག་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡིན་ན་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ག་ས་དེ་དེ་ད་མདང་དགོང་ད་ང་ཚོ་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ད་ཁས་ལེན་ལོག་ཚར་རེས་རྗེས་ད་ང་ཚོ་ཨི་རན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ཕེ་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཟེར་ད་དེ་ག་ས་དེ་ད་ལས་ད་ཨི་རན་ངོས་ནས་ཕ་ཨི་ཟི་རལ་ལ་ཁས་ལེན་ག་རེ་འདྲ་བོ་ཅིག་ལོག་གི་རེད། ཡང་མིན་ན་དེ་ཁས་ལེན་ལོག་པ་དེ་དུས་ཚོད་ཚོ་ག་དུས་ག་དུས་ཡིན་མིན་དེ་ཚོ་ཚང་མ་ཕ་ད་ཨ་རི་ལ་ག་ད་སྔ་ས་ནས་ལབ་ཡོད་དུས་ག་ད་ཁོ་རང་ཕེ་ཅིག་ད་ཅིག་སྐད་ཆ་འདྲ་བོ་ཅིག་ག་ད་ཅིག་མདང་དགོང་དེ་རིང་ག་ད་གསར་འགོད་གསལ་བསྒྲགས་ད་མདང་དགོང་ད་ག་ད་ཅིག་བྱས་འདུག་བ། འོ་དེ་གསར་འགོད་གསལ་བསྒྲགས་བྱས་དེ་ག་ད་ཨ་རི་གི་ཕ་ཡང་ལན་ག་རེ་རྒྱབ་ཟེར་ད་དེ་རྦད་དེ་རྫུན་མ་རེད་ལབ་གི་རེད། ད་དེ་ད་ང་ཚོ་དེ་ཨ་རི་དེ་རེད་ཁ་ས་བདེ་སྲུང་གི་དེ་རེད་མགྲིན་ཚབ་པ་ད་ཇོན་ཀར་བི་ཨ་ནི་དེ་མི་ཚད་ད་ང་ཚོ་ཨ་རི་དེ་རེད་ད་ང་ཚོ་ཁ་ས་དེ་པེན་ཊ་གོན་གི་དེ་རེད་ད་མགྲིན་ཚབ་པ་ཚང་མ་ཡང་དེ་རྦད་དེ་རྫུན་མ་རྫུན་རྐྱང་རེད་ཟེར་བ། འོ་དེ་མ་གཏོགས་རྦད་དེ་ད་ཨི་རན་གི་དེ་རེད་ཨ་རི་ལ་དེ་རེད་རྦད་དེ་སྔོན་ལ་དེ་རེད་གི་ཉེན་བརྡ་དེ་རེད་གལ་དགོས་ཤིག་བཏང་མ་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐད་ཆ་དེ་ལ་གང་ལྟར་ཕེ་གཞི་བཞག་ས་དེ་རེད་གལ་ཡོད་མ་རེད་ཟེར་གང་ལྟར་དེ་རེད་ཕེ་ཁོང་ཚོ་ཅིག་ལན་ཞིག་རྒྱག་རོགས། ཨ་ནི་དེ་ལན་རྒྱག་ག་ཙམ་མ་ཡིན་པ་ཨ་ནི་དེ་རྦད་དེ་ཨི་རན་གི་ལབ་པའི་རྡོག་རྡོག་བྱས་ན་རྦད་དེ་ཁ་ལ་ས་དེ་ཁ་ལ་ད་ད་ལས་ད་ཨི་རན་གི་ནས་ཕ་ཨི་ཟི་རལ་ལ་གཏོར་སྐྱོན་བཏང་སྟེ་ཞེ་པོ་ཞིག་རྦད་དེ་ཞེད་སྣང་ཚོགས་དང་ཞེ་པོ་གང་ལྟར་རྦད་དེ་ལེགས་གྲུབ་ཟེར་གལ་བྱུང་ཡོད་མ་རེད་བ། འོ་བྱུང་ཡོད་མ་རེད་བ། འོ་དེ་ཡང་དེ་ཚོ་ཕ་སྦས་གསང་བྱས་སོང་ར། ཡང་མ་དེ་དེ་ཚོ་ཕ་ཁ་གཡོག་ས་རོགས་བྱེད་འདུག་ཨ་ནི་དེ་འདྲ་འདྲ་ལབ་སྐྱོ་རེད་འདུག་དེ་རེད་གང་ལྟར་རྦད་ད་ཨ་རི་གང་ལྟར་ད་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་ཨོ། ད་དེ་ཡང་དཔེར་ན་ད་དེ་ཨ་རི་གིས་རྦད་ད་དེ་ད་དེ་ཨི་རན་གྱིས་ཨི་ཟི་རལ་ལ་གཏོར་སྐྱོན་བཏང་དེ་ལ་སྐད་རྦད་འགྲེལ་བཤད་ག་རེ་བྱས་ད་དེ་རྦད་དེ་ལེགས་གྲུབ་བྱུང་མེད་ཟེར་བ། ཡང་མ་དེ་རྦད་དེ་ཞེ་པོ་ཞིག་ད་ཐབས་སྐྱོ་རོགས་ཞིག་ད་རེད་ཟེར་གང་ལྟར་རྦད་ཨ་རི་གིས་ད་འགྲེལ་བཤད་ཞིག་གང་ལྟར་ཅིག་རྒྱག་རོགས། ཨ་ནི་དེ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ད་ལས་ད་ཨི་རན་གྱིས་ཚུར་ཨི་ཟི་རལ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ད་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་མཁའ་དམག་དང་ཨ་ནི་ཨི་ཟི་རལ་གྱི་དེ་རེད་མཚོན་ཆ་བཀག་ཉར་གྱི་མ་ལག་ཚོ་ག་ཚོད་ཞེད་སྣང་ཚ་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་དེ་རེད་ད་མཐུན་ཕྱོགས་རྒྱལ་ཁབ་ཚོ་ག་ཚོད་གང་ལྟར་ད་རྦད་ད་ཞེད་སྣང་ཚ་ཡོད་ཟེར། ཡང་མ་ག་ཚོད་གྲ་སྒྲིག་ཡོད་ཟེར་བ། གང་ལྟར་ཅིག་ག་ལ་ག་ཚོད་ཀྱི་གང་ལྟར་རྦད་ཅིག་ད་ཁ་ལོ་ད་ཞེད་སྣང་ཚ་ཡོད་གང་ལྟར་ད་ཅིག་རྣམ་འགྱུར་ས་ཤུགས་ཆེ་བོ་ད་ཨ་རི་ངོས་ནས་གང་ལྟར་ཅིག་བསྟན་ཤག་འོ་ད་གང་ལྟར་ག་རེ་གང་ལྟར་དེ་ད་དེ་ཨི་རན་གྱི་ཕྱི་སྲིད་བློན་ཆེན་ལ་དེ་གང་ལྟར་ཨ་རི་དེ་འདྲ་ཁས་ལེན་འདྲ་བོ་ཅིག་གས་བྱེད་ཀྱི་མི་འདུག་དེ་ཕྱི་ད་ཡིན་ང་ཚོ་ག་ལ་ཟེར་དེ་ད་ལྟ་གི་ཟེར་ལ་ད་དེ་ཨ་རི་དང་ད་ལྟ་དེ་ད་ནུབ་ཕྱོགས་རྒྱལ་ཁབ་དེ་ནས་འགོ་ནས་ཕར་ད་ཨི་རན་ལ་དེ་ད་དཔལ་འབྱོར་གྱི་དེར་ཉེས་པ་རུ་བཏང་ཡ་ཐབས་ཤེས་ཅིག་བྱེད་རོགས། ད་དེ་བྱེད་ཡོད་དོ་ཞུ་ན་ད་དེ་ག་རེ་ཟེར་ད་ལྟ་དེ་ལ་གང་ལྟར་ད་ཨི་རན་གྱི་ངོས་ནས་ཚུར་ཨི་ཟི་རལ་ལ་ད་དཀའ་ངལ་སྤྲད་སོང་ན་ཨ་ནི་དེ་ཡང་ད་དཀའ་ངལ་དེ་གང་ལྟར་རྦད་དེ་ཨི་ཟི་རལ་ཙམ་མ་ཡིན་པ་ད་གང་ལྟར་ད་ལས་ད་ཨི་རན་གྱི་བྱེད་སྟངས་དེ་ཁྲིད་ནས་ད་གང་ལྟར་ད་ལྟ་ཨི་རན་དང་ད་ཨི་ཟི་རལ་གང་ལྟར་ཁོང་ཚོ་ཡིན་ས་ད་གང་ལྟར་ཁ་ཆེ་ས་ཁུལ་ད་ག་རང་ད་ཨི་རན་གྱི་ད་ལས་ག་ལ་གང་འཚམ་རྦད་དེ་ད་ཅིག་སྟོབས་ཤུགས་སོགས་ག་ལ་གང་འཚམ་ཅིག་བསྟན་རོགས། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ལས་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་ཅག་ད་ཕེ་ནང་ད་ཨི་རན་གྱི་སྲིད་བྱུས་དེ་རེད་ད་དམག་མི་ཚོགས་པ་དུ་ག་ལ་གང་འཚམ་ཞེད་སྣང་བཟོ་བཟོ་ར། ཨ་ནི་དེ་ཚོ་ག་ལ་གང་འཚམ་རྦད་དེ་ད་ཚད་མཐོ་ཞིག་སླེབས་ས་འདུག་ད་ག་ད་ཁོང་ཚོ་ངོས་ནས་རྦད་དེ་ད་ས་ཁུལ་ད་ག་རང་ཙམ་མ་ཡིན་པ་རྦད་དེ་འཛམ་གླིང་རྒྱལ་སྤྱི་ལ་གང་ལྟར་ད་དཀའ་ངལ་སྤྲད་གང་ལྟར་རྦད་ཁོང་ཚོ་དེ་འདྲ་གང་ལྟར་ད་རྦད་ཅིག་ཁ་ལོ་ད་ལས་ཀ་ཅིག་གང་ལྟར་ཅིག་བྱེད་ཐུབ་རོགས། ད་དེ་དཔེར་ན་ང་ཚོ་ཁ་ས་དེ་ཡེ་མེན་གྱི་ནང་ལ་ཡོད་དེ་ད་ཧུ་ཐི་ཅིག་རེད། ཨ་ནི་དེ་ང་ཚོ་ཧེ་སི་བོ་ལ་ཨ་ནི་ཨི་རག་དང་སི་རི་ཡ་གཉིས་དུ་དམག་མི་དུ་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་གང་ལྟར་ཅིག་ཡིན་པ་ཅིག་བསྟན་སོང་། འོ་ད་ཁོང་ཚོ་གང་ལྟར་ཞེད་སྣང་ཚ་བོ་ཡིན་པ་ན་དེ་ཚེ་གང་ལྟར་ད་ཨི་རན་དེ་གང་ལྟར་ཕེ་ན་དེ་ད་ཤུགས་ཆེ་བོ་ཡོད་སོང་ར། ཨ་ནི་ཨི་རན་དེ་སྟོབས་ཆེ་བོ་ཡིན་པ་དེ་ཁོ་རང་བཞིན་གང་ལྟར་ཅིག་གྲུབ་དེ་རེད་བ། འོ་དེ་ཙམ་མ་ཡིན་པ་ཨ་ནི་ད་བར་ད་ལས་དེ་ད་གང་ལྟར་ཨི་རན་གྱི་ཨི་རན་ཁོ་རང་ས་ཆ་ནས་ཨི་ཟི་རལ་གཏོར་སྐྱོན་བཏང་དེ་བས་དེ་ད་ལོ་རྒྱུས་ནང་ཞེ་པོ་བྱུང་མྱོང་མེད་རྒྱུ་རུ་གང་ལྟར་ཆགས་རེད་བ། འོ་དེ་རིང་ད་གཞིགས་བྱས་ཨ་ནི་ད་ལྟ་ཟི་ལ་ད་གང་ལྟར་ཕྱོགས་གཞན་མ་ཅིག་ལྟ་བ་ན་ད་ཕྱོགས་གཞན་མ་ང་ཚོ་ཆབ་སྲིད་འཕོ་འགྱུར་ལྟ་བ་ན་ད་ཕ་གི་ས་ཁུལ་འདི་གང་ལྟར་ཨི་རན་དེ་ཏིག་སྟོབས་ཆེ་རུ་འགྲོ་སོང་། ཡང་མིན་ན་ཨི་རན་གྱི་གང་ལྟར་ཕེ་ད་ང་ཚོ་ཁ་ས་དེ་ གོམ་པ་དེ་ཤུགས་ཆེ་རུ་ཞེ་པོ་རྒྱག་གི་འདུག་བ། ད་སྤྱིར་བཏང་དུ་ང་ཚོ་ཁ་ས་ད་སྔོན་མ་རོགས་ཚོ་ལོ་20་སྐབས་སུ་ད་ལོ་20་རིང་ལ་གང་ལྟར་ཕར་ཨ་རི་དེ་ཤུགས་ཆེ་བོ་བསྡད་ཅིག་གང་ལྟར་ཨི་རན་དེ་ཞེ་དྲག་བྱས་གང་ལྟར་ཅིག་རག་ཡ་མ་རེད་བ། འོ་དེ་འདྲའི་དཀྱིལ་མ་ནི་ད་ཨ་རི་དེ་ད་ཕ་གི་ས་ཁུལ་དེ་ནས་ད་གང་ལྟར་ཕྱིར་འཐེན་བྱས་ཚར་རྗེས་ལ་ཨ་ནི་ཕ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་སྟོབས་ཆེན་རྒྱལ་ཁབ་ལ་ཡང་མ་གང་ལྟར་ཕ་གི་ནང་ལ་ཡོད་དུས་ད་རྒྱལ་ཁབ་སྟོབས་ཆེ་དང་གང་ལྟར་ད་ཕར་དབང་ཆ་འཐབ་རྩོད་ཡང་མ་གང་ལྟར་ཕར་ཅིག་འགྲན་བསྡུར་བཏང་བ། འོ་དེ་འདྲ་འགྲན་བསྡུར་བཏང་ཐེངས་དུས་ཨི་རན་དེ་སྟོབས་ཆེ་ཡོད་ཟེར་བ། ཨ་ནི་ཨི་རན་དེ་སང་ད་ཡ་ད་ཤུགས་ཆེ་རུ་གང་ལྟར་འཐེན་མཁན་ཅིག་ཆགས་སོང་བ། འོ་དེ་འདྲ་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆར་ཨི་རན་གྱི་གཉའ་དེ་བཅག་ཡ་ཟེར་བ། ཡང་མ་ཕར་ཨི་རན་ལ་གང་ལྟར་དཀའ་ངལ་རོགས་སྤྲད་ཕྱིར་གང་ལྟར་ད་ད་ལྟ་ཟེར་ལ་ཨ་རི་དང་གང་ལྟར་ད་ནུབ་ཕྱོགས་རྒྱལ་ནས་ཕར་ད་དཔལ་འབྱོར་གྱི་དེ་རེད་ད་ཉེས་པ་ཞིག་བཏང་ཡ་དེ་རེད་ཐབས་ཤེས་འདྲ་བོ་ཅིག་ཞིག་འདུག་ཨོ། ཨ་ནི་དེ་ཡིན་དུས་ང་ཚོ་ཁ་ས་འདི་ད་ལྟ་དཔལ་འབྱོར་གྱི་ཉེས་པ་ཙམ་མ་ཡིན་པ་ད་ལྟ་ཡང་ད་ལྟ་མདང་དགོང་ཕལ་ཆེར་དེ་རིང་དང་ཡིན་ས་དེ་རིང་དང་ང་ཚོ་སྤྱི་ཟླ་4་པའི་ནང་ཚེས་16་ཐོག་ལ་ཡང་ད་ལྟ་ཨ་རི་གི་ནས་འགོ་ནས་ཕར་ཡང་དེ་ང་ཚོ་གསལ་པོ་གི་བཟོ་འདྲ་ཡང་མར་ཕར་ནན་བཤད་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་རེད་གང་ལྟར་མ་འོངས་པ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་ལས་ཀ་འདུག་གང་ལྟར་ད་ཁྲིམས་དང་གི་གང་ལྟར་མོ་ག་རེ་མོ་ག་རེ་ཅིག་བྱེད་ཀྱི་ཡོད་བ་ན་གང་ལྟར་ད་ཨ་རི་གི་ནས་དེ་རེད་ཨི་ཟི་རལ་སྲུང་སྐྱོབ་བྱས་བཟོ་འདྲ་ཡང་མར་ཕར་ཨི་ཟི་རལ་གང་ལྟར་རྒྱབ་སྐྱོར་བྱས་ཏེ་རྦད་དེ་ད་གང་ལྟར་ད་རྦད་དེ་ཁ་ལོ་ད་རྦད་དེ་བློས་བཏང་བྱེད་མ་ཐུབ་བཟོ་འདྲ་ཡང་མར་ཐིག་ག་དུས་ན་ད་བྱེད་ཀྱི་རེད་ཟེར་ད་རྦད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ལ་བྱེད་རོགས། འོ་དེ་ཤུལ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ད་ཨི་རན་རེད། ད་ཨི་རན་གྱི་སྲིད་ཇུས་དེ་རེད། ད་དམག་མི་ཚོགས་པ་དང་ད་གང་ལྟར་ཕར་ཁ་ཆེ་ལུང་པ་ནས་འདྲ་མ་འདྲ་མ་ག་རེ་མོ་ག་རེ་ཅིག་བྱས་པ་ཡིན་ན་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་འཕྲད་སོང་ར། ཨ་ནི་ཨི་ཟི་རལ་གང་ལྟར་ཕར་ཉེན་ཁ་སླེབས་སྐབས་སུ་ཨ་ནི་ཨ་རི་དེ་རྒྱ་སྐྱེད་ཀྱི་གང་ལྟར་ཡོང་གི་རེད་ད་ཟེར་གང་ལྟར་ཕར་གསལ་བོ་གསལ་རྐྱང་འདྲ་ཞིག་གང་ལྟར་ཅིག་ལ་བྱེད་རོགས། ཨ་ནི་དེ་ཙམ་ཕན་ད་ཁ་ས་ཁ་ནས་རྒྱབ་སྐྱོར་བྱེད་ལ་ཡ་ཙམ་མ་ཡིན་པ་ཨ་ནི་དེ་ཕ་ཅིག་ད་ང་ཚོ་ད་བདུན་ཕྲག་རྗེས་མ་ནང་ལ་ད་འདི་ཨ་རི་ངོས་ནས་ཕར་ད་ཨི་ཟི་རལ་ལ་དེ་རེད་ད་མཚོན་ཆ་དང་ད་དམག་གང་ནས་ག་ལ་རྒྱབ་སྐྱོར་བྱེད་ཅིག་བ། འོ་ད་དེ་པ་དེ་གང་མགྱོགས་མགྱོགས་ག་ལ་ད་བྱེད་དེ་རེད་གང་ལྟར་པའི་ཐབས་ཤེས་ད་དེ་ཅག་གཏིང་དང་གཏིང་ཤེས་པའི་གང་འདྲ་བོ་ཅིག་རེད་ཤག་ཨོ། ད་དེ་ཡང་སྤྱི་བཏང་ལོ་དེ་ག་ད་ཁ་ས་དེ་ད་ཕར་ཡུཀ་རེན་ཨི་ཟི་རལ་ཐེ་ཝན་ཁོང་ཚོ་བར་ལ་དེ་རེད་ད། མཚོན་ཆ་དང་དེ་ག་ད་རྒྱབ་སྐྱོར་བྱས་དེ་ག་ད་ང་ཚོ་གྲོས་འཆར་བྱས་ད་ཨ་རིའི་ཚོད་དང་ད་ལྟ་ཡང་ག་ད་ཅིག་བཀག་དེ་རོ། འོ་ད་དེ་བཀག་དེ་ག་ད་ད་ལྟ་ལ་རྦད་དེ་གང་མགྱོགས་མགྱོགས་ག་ད་རྦད་ཅིག་བྱས་མི་འདུག་ག་ད་རྦད་ཁོང་ཚོ་ཐབས་ཤེས་རོ་ག་ད་ཅིག་བྱེད་དུ་རོ། འོ་དེ་ཚོ་ལྟ་ཡི་སྐབས་སུ་ག་ད་ད་ལྟ་ལ་ཨ་རི་ཁེངས་ནས་ད་ག་ལ་གང་འཚམ་རྦད་དེ་ད་དེ་ཨི་ཟི་རལ་ག་ད་རྒྱབ་སྐྱོར་བྱས་ནས་ཤུགས་ཆེ་རུ་གཏང་དགོས་ཟེར་རེད། ག་ད་རྦད་གནས་སྟངས་ཡང་མི་ཏིས་ག་ད་ག་ལ་ད་ཛ་དྲག་གི་དེ་ག་ད་རྦད་དེ་ཟེར་འདྲ་བོ་ཞིག་ག་ད་ཆགས་ཡོད་དེ་རྣམ་འགྱུར་དེ་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་བསྡད་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་སྤྱི་བཏང་ད་ལྟ་ང་ཚོ་ཁ་ས་ནས་སྔོན་ལ་བཤད་པ་ནང་ད་ཡི་ད་ད་ལས་དེ་འདྲ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་ནས་ཡིན་ན་རེམ་ད་ག་ད་ད་ལས་དེ་འདྲ་ཨི་རན་ངོས་ནས་ཕར་ད་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཡ་དེ་ཁྲིད་གཏོར་སྐྱོན་བཏང་ཡ་ད་ག་རིང་ཁྲིད་ད་གང་ད་ད་ཁ་ཆེ་ས་ཁུལ་ནང་ལ་དེ་ཆབ་སྲིད་ཀྱི་ཡོ་ལང་བཟོ་ར་ཨ་ནི་ཆབ་སྲིད་གང་ད་འཕོ་འགྱུར་ཤུགས་ཆེ་བོ་ཞེ་བོ་ཞིག་སླེབས་ཡོད་དེ་གསལ་བོ་གསལ་རྐྱང་ཆགས། ད་དེ་ཚོ་ཆ་ནང་ད་ཨི་རན་སྟོབས་ཆེ་རུ་འགྲོ་ཡོད་བཟོ་ར་ཨ་ནི་ཨི་རན་གྱི་ངོས་ནས་ད་ཨི་རན་གྱི་སྲིད་བྱུས་དེ་རེད་ད་དམག་མི་ཚོགས་པ་དང་ད་བེད་སྤྱོད་བྱས་ཏེ་མང་རུ་བཏང་གི་བཟོ་ར་ཨ་ནི་མང་རུ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་བེད་སྤྱོད་བྱས་ཏེ་ད་རྒྱ་ཆེ་རུ་བཏང་གི་རེད། རྒྱ་ཆེ་རུ་ལབ་སྐབས་སུ་ཨ་ནི་བེད་སྤྱོད་དེ་རྦད་དེ་ཁ་ལོ་ད་དེ་བེད་སྤྱོད་བྱས་པ་ནང་ད་གི་ཨ་ནི་དེ་ལ་གང་ད་འབྲས་བུ་དེ་དེ་ད་གང་ད་མང་རུ་བཏང་ཐབས་ཤེས་བྱེད། ད་དེ་ཡང་རྡོག་རྡོག་བྱས་ན་རྦད་དེ་དཔེར་ན་ཡེ་མེན་ནང་ལ་ཡོད་རྒྱུ་ཧུ་ཐི་དེ་རྦད་དེ་བེད་སྤྱོད་བཏང་བྱས་ད་འཛམ་གླིང་གི་རྦད་དེ་རྒྱལ་སྤྱིའི་གི་མཚོ་ལམ་དང་རྒྱལ་སྤྱིའི་གི་ད་དེ་རིང་ང་ཚོ་ཁ་ཚ་མཚོ་གྲུ་ཚང་མ་ལ་གང་ད་ཕར་དཀའ་ངལ་ཐབས་ཤེས་རེད་བ། འོ་དེ་ཅིག་སྐབས་སུ་ཨ་ནི་ཧུ་ཐི་དེ་ག་ཚད་འཛམ་གླིང་སྡིངས་ཆ་ནས་གལ་ཆེ་བ་དང་ཨ་ནི་ཁོ་ཚོ་ག་ཚད་ཕར་ཞེད་སྣང་ཚ་བོ་ཡིན་པ་དེ་ཁོ་ལ་ཞེད་སྣང་ཚ་བོ་ཡིན་པ་ནང་དེ་ཁོ་ལ་གང་ད་ཕར་ཅིག་ད་མིང་ཅིག་རག་རེད་བ། འོ་དེ་གི་མཉམ་དུ་ད་ཕར་ཧེ་སི་བྷོ་ལ་དང་ཚོ་ཚང་མ་ད་དེ་ཅིག་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་འགྲོ་འདུག་བ། ནི་དེ་ཙམ་མ་ཡིན་པ་དང་ཚོ་ཁ་ས་ད་དེ་ཨི་རན་གྱི་སྲིད་བྱུས་ཚོ་རེད་ད་དམག་མི་ཚོགས་པ་དུ་ད་ག་སེ་ང་ཚོ་ཁ་ལོ་ད་དེ་ཚོགས་པ་ཐེབས་ཐེབས་ཀྱི་བཟོ་ར་ཡ་མ་ད་ག་སེ་དེར་ཚོགས་པ་སྒྲིག་འཛུགས་མི་རྒྱུ་དེར་གལ་མ་རེད་བ། དེ་ལས་ལྡོག་སྟེ་ཨ་ནི་དེ་གི་ཚོགས་པ་ཚོ་ད་རྦད་དེ་ད་ཨ་རི་ནང་ད་ཡིན་པས་ད་ང་ཚོ་དེ་ས་ལོ་ད་རྦད་རྒྱལ་ཁབ་ཞིག་ནང་ད་ཡིན་པས་དེ་ཞོ་རྦད་དེ་དམག་ག་སྟོབས་ཆེ་བོ་མེད་བ་ནི་ད་གང་ད་ཁོང་ཚོ་ཡང་ད་དམག་མི་ཚོགས་པ་ཨ་ནི་དམག་མི་ཚོགས་པ་ཙམ་མ་ཡིན་པ་ནང་ལོགས་ལ་སྒྲིག་ཁྲིམས་ཚང་མ་ཡོད་རྒྱུ་ནང་ལོགས་ལ་སྦྱོང་བརྡར་ཚང་མ་ཡོད་རྒྱུ་ནང་ལོགས་ལ་ད་ཉམས་མྱོང་ཚང་མ་ཡོད་རྒྱུ་དེ་རིང་དམག་མི་ཚོགས་པ་ཆགས་ཡོད་རེད་བ། ད་དཔེར་ན་ང་ཚོ་ཧེ་སི་བྷོ་ལ་འདྲ་བོ་ཆ་བཞག་ན་མཚོན་ཆ་གང་ནས་ད་ད་ལྟའི་ཆ་ལ་རྦད་དེ་མེ་ཤུགས་འཕུར་མདའ་རྦད་དེ་དཔེ་མང་པོ་ཡོད་རྒྱུ་རྦད་དེ་ཧང་སང་མང་པོ་ཡོད། དེ་ཙམ་མ་ཡིན་མེ་ཤུགས་འཕུར་མདའ་མང་ཆེ་བ་རྦད་དེ་ད་ང་ཚོ་ཨིན་ཇི་སྐད་ཐབས་སུ་ན་guided bomb ལབ་རེད། guided bomb ལབ་སོང་འབེན་ད་ག་རང་འཁེལ་ཐུབ་མཁན་མང་པོ་ཞེ་པོ་ཅིག་ཁོང་ཚོ་ལ་ཡོད་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་ཁོང་ཚོ་ལ་དམག་རྒྱག་པའི་ཉམས་མྱོང་ཞེ་པོ་ཡོད་བ། ཨ་ནི་ཁོང་ཚོ་ལ་ད་དམག་མི་གི་ལས་ཁུངས་དམག་མི་གི་ལས་ཁུངས་ནང་ལ་མཐོ་རིམ་བར་གསུམ་ཚང་མ་ཡོད་རེད་བ། འོ་དེ་འདྲ་ག་ད་དམག་མི་གལ་ཆེ་བོ་ཆགས་ཡོད། ཨ་ནི་དེ་ཡིན་ད་ཧུ་ཐི་ཡང་ད་ག་རང་རེད་བ། ད་གང་ད་ཧུ་ཐི་དཔེར་ན་ཆ་བཞག་ན་མཚོན་ཆ་དང་དེ་ཚོ་ག་ནི་ག་ལ་གང་ས་ཤུགས་ཆེ་བོ་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་སའུ་ཏི་དང་ད་སའུ་ཏི་གི་དེར་ད་ཚོགས་པ་མཉམ་དུ་སྔོན་མ་མང་པོ་འཛིང་རོགས་དེ་འདྲའི་ག་ད་ཉམས་མྱོང་ཡོད་རེད་བ། འོ་དེ་རེད་ནས་ཞིག་བྱས་དེ་ད་ཨི་རན་གྱི་སྲིད་བྱུས་དང་ད་དམག་མི་ཚོགས་པ་དང་ད་ག་ས་ཐེབས་རྒྱབ་དེར་ད་ག་ས་རྦད་དེ་ཁ་ལོ་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་དྲག་ཆས་ཚོགས་པ་དེར་ཐེབས་ཐུབ་དེར་གལ་མ་ཡིན་པ་དེ་ལས་ལྡོག་སྟེ་རྦད་དེ་ཁ་ལོ་ད་སྒྲིག་འཛུགས་ཚང་མ་ཡོད་རྒྱུ་ལས་ཀ་ཆོག་ན་འཆར་གཞི་ཚང་མ་ཡོད་རྒྱུ་ཉམས་མྱོང་ཚང་མ་ཡོད་རྒྱུ་ག་ད་ཐབས་ཇུས་ཚང་མ་བཏིང་རྒྱུ་དེ་རེད་ག་ད་ཆར་བ། འོ་དེ་རེད་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆ་ག་ད་ཁོང་ཚོ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཨ་ནི་ཞེད་སྣང་ཚ་བོ་ཙམ་མ་ཡིན་ག་ད་ཨི་རན་གྱི་དེ་ཚོ་དུས་སུ་བེད་སྤྱོད་བྱས་མང་རུ་ག་ད་ཅིག་འགྲོ་ཡི་རེད་བ། འོ་དེ་རེད་གནད་འགག་ལ་གཞིགས་བྱས་ད་ཕེ་ཡན་ད་ཁ་ཆེ་གི་ས་ཁུལ་ནང་ལ། དང་པོ་དེ་ལ་ད་ཨི་ཟི་རལ་གྱི་ཐབས་ཇུས་ག་རེ་བཏིང་གི་འདུག་ཨ་ནི་དེ་ལས་གལ་ཆེ་དེ་ད་ཨི་རན་ཁོ་རང་གི་དགྲ་གི་སུ་ར་ཡང་མར་ཨི་རན་མཉམ་དུ་ཁ་གཏད་ཡིན་ན་མིན་ན་དེ་ད་སའུ་ཏི་ཆགས་ཡོད་རེད། ད་ང་ཚོ་ཁོང་ཚོ་གི་ད་ཆོས་ལུགས་རྙོག་དྲ་དང་སུ་ནི་དང་ཤི་ཡ་ལ་བརྟེན་བྱས་སའུ་ཏི་ཆགས་རེད། ཨ་ནི་དེ་མཉམ་སའུ་ཏི་གི་མཉམ་དུ་ད་དཔེར་ན་ང་ཚོ་ད་དུ་བེ་འདྲ་བོ་དང་དེ་ཚོ་ཇོར་ཌན་འདྲ་བོ་དང་ཁོང་ཚོ་ཚང་མ་ད་ཡང་ཤོག་ཁག་ཅིག་ཆགས་རེད་བ། འོ་ཁོང་ཚོ་ངོས་ནས་ད་ཅིག་བས་ད་ཐབས་ཇུས་ཅིག་ད་གསར་བ་ཞིག་ད་མ་བཏིང་རང་བཏིང་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད། འོ་ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ཁ་ས་དེ་ད་ཨི་རན་ངོས་ནས་དེ་ད་ཨི་ཟི་རལ་ཚོ་ལ་མེ་ཤུགས་འཕུར་མདའ་དང་ད་ཁ་ས་དེ་མི་མེད་གནམ་གྲུ་བཏང་སྐབས་སུ་ཨ་ནི་དེ་ནང་ནས་ག་ལ་གང་འཚམ་ཅིག་ཇོར་ཌན་གྱིས་གཏོར་ཚར་འདུག་བ། ད་སྤྱིར་བཏང་ཇོར་ཌན་ནི་ཁ་ཆེ་ལུང་པ་རེད། ད་ཨི་རན་ནི་ཁ་ཆེ་ལུང་པ་ཁོ་རང་གཅིག་པ་རོ་རེད། ཨ་ནི་དེ་མཉམ་དུ་ད་དེ་ཁ་ས་གྷ་ཟ་གི་ནང་ལ་ཨི་ཟི་རལ་དམག་རྒྱག་དེ་ག་ལ་གང་ལྟར་ཁོ་ཚོ་ཚང་མས་བས་ངོ་རྒོལ་འདྲ་བོ་བྱེད་ཀྱི་ཡོད་རེད། དེ་ན་ད་གང་ལྟར་ཁ་སང་དུ་ཁ་ཐོག་བས་གཏོར་འདུག་ཨ་ནི་དེ་ཙམ་མ་མེད་ད་གནས་ཚུལ་ཁ་ཤས་ལ་ལྟོས་སྐབས་སུ་སའུ་ཏི་གི་ནས་ཡང་བས་དེ་ག་ལ་གང་འཚམ་གཏོར་རེད། གནས་ཚུལ་དེ་རུ་བ་འོ་ཚོ་ལ་ལྟ་ཡི་སྐབས་སུ་ག་ལ་ད་ལྟ་དེ་ལ་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ལ་གང་ལྟར་ཁ་ཆེ་ཚང་མ་གང་ལྟར་ཅིག་བས་རྒྱབ་སྐྱོར་བྱེད་ས་ནི་བས་མཉམ་རུབ་ཀྱི་ལས་ཀ་འདྲ་བོ་བྱེད་ཀྱི་ཡོད་བ། ད་གང་ལྟར་ཨི་རན་གྱི་བྱེད་སྟངས་དེ་ལ་ཁོང་ཚོ་དགའ་གི་ཡོད་མ་རེད་བ། འོ་དེ་འདྲ་ཞིག་བྱས་ཨ་ནི་ཁོང་ཚོ་བས་གང་ལྟར་ད་ཐབས་ཇུས་བཏིང་གི་བཟོ་ར་ནི་དེ་གང་ལྟར་བས་འཆར་གཞི་དེ་ཁོང་ཚོ་ཅིག་བཏིང་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ཨ་རི་ཕྱིར་འཐེན་བྱས་ཚར་རེད་རྗེས་ཀྱི་ཁ་ཆེ་གི་ལུང་པ་ནང་ལ་ད་ཆབ་སྲིད་ཀྱི་འཕོ་འགྱུར་གསར་བ་ཆབ་སྲིད་ཀྱི་སྡིངས་ཆ་གསར་བ་ཞིག་སླེབས་རེད་བ། འོ་དེ་གི་སྡིངས་ཆ་གསར་བ་ནང་ད་ད་ལྟའི་ཆ་ལ་བས་ད་ཁ་ས་ཁུལ་ད་ག་རང་ད་དེ་རྒྱལ་ཁབ་སྟོབས་ཆེ་དུ་འགྲན་བསྡུར་བྱས་སོང་ར། འགྲན་བསྡུར་བྱས་ཙམ་མིན་པ་ད་ལྟའི་ཆ་ལ་ད་འཆར་གཞི་དང་བས་གང་ལྟར་ཐབས་ཇུས་མང་པོ་ཞེ་པོ་ཞིག་བཏིང་དང་བཏིང་བཞིན་པའི་དུས་ཚོད་འདྲ་བོ་ཆགས་ད་ཤར་བ། འོ་དེ་བཏིང་ང་ནང་ད་ངའི་གནས་ཚུལ་མཐའ་མ་ད་གང་ལྟར་ཕེ་ན་སུ་གི་ད་ཁ་ལོ་ད་ང་ཚོ་ཨིན་ཇི་སྐད་མ་སོང་ན་ཌོ་མི་ནན་སི་སུ་གི་ཕེ་ན་དབང་སྒྱུར་བྱེད་ད་དེ་ད་དུང་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོ། ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་རུ་སོང་ཙང་ནི་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།